བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་རེས་དེ་རིང་ང་ཚོ། ད་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ག་པར་འགྲོ་ཡ་རེད་ཟེར། དེ་རིང་ང་ཚོ་ག་པར་འགྲོ་ཡ་རེད། ད་གནས་དེ་དྲན་པ་བརྗེད་སོང་། དཀོན་མཆོག་ཀྱང་། ཨ་ཡ། གནས་དེ་མིང་ལ་ག་རེ་ཟེར་ད། ད་དེ། ཚོང་གི་ནོར་བཟང་པོ། མ་རེད་མ་རེད། མ་རེད་མ་རེད། བི་ཀྲ་མ་ཤི་གཙུག་ལག་ཁང་། བི་ཀྲ་མ་ཤི། བི་ཀྲ་མ་ཤི་གཙུག་ལག་ཁང་། བི་ཀྲ་མ་ཤི་ལ་གཙུག་ལག་ཁང་། གདན་འདྲེན་ཞུས་པས། ཨོ། བི་ཀྲ་ན་གཙུག་ལག་ཁང་། इसके शेष। शेष हो, शेष हो दे। इसके। ཁ་སང་ཉོ་རེད་ད་དེ། ད་དེ་རིང་ང་ཚོ་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཀླུ་ཡུལ་ནས་གདན་དྲངས་པའི་དེ་ནས་འབུམ་པོད་འདི་གཉིས་ད་མཇལ་ཁ་འགྲོ་ཡ་རེད། ད་ཁ་སང་ཐོ་རྒྱག་ཡིན་པ། ད་དེ་རིང་ད་ང་ཚོ་མི་དགུ་ལྷག་ཙམ་ཡོད་རེད། དེ་མཇལ་ཁ་འགྲོ་བཞིན་པ་ཡིན། དེ་ད་རིག་འཛིན་དེ་བསྟན་ད་བསྟན་ད་བསྟན་ད་ཀེམ་ར་མེན་བསྟན་ད་ཨ་ཙི། སྐུ་རིམ་བྱས་ན་ད་ལྟ་རེད་ཤག་ཁོང་ལ་དབྱིངས་ཡོད་རྒྱུ་དེ་ད་ཟ་ཁང་རེད། ཟ་ཁང་སུ་མེད་ཙི། མ་རེད་མ་རེད། ཟ་ཁང་ག་བ་ལ་ཟ་ཡ་དེ་ལྟ་འདུག་ད་ད་གོ་ར། ཁ་ལག་ག་ཡག་པོ་ཡོད་མེད། ཨོ། མི་སུ་སུ་ཨིན་ཊ་རེ་སི་ཁ་ཁ་ར་ར། རེད་ད། དཔེ་སྤྲོ་བ་གོ་ར་བེད་ཁ་ཁ་རེད་ད། དེ་བ་འདི་ཨོ་རི་ཇི་ནལ་རེད། མིག་ཤེལ་འདི། མི་དང་སྐད་ཆ་དང་ཚོ་སྐད་ཆ་འདི་རེད། ཨིས་ཀེ། ཨོའེ། མིག་ཤེལ་མིག་ཤེལ་མིག་ཤེལ། ཚ་ཁ་ཚ་གི་ཇོན་སན་ན་རེད་ད་ང་། ཡ་ད་ཁྲ་མེད་ལེས་ད་ཁྲ་མེད། ཕ་གི་དེ་རེད། ཕ་གི་ལེ་རེད། གནས་དེ། ཨོ་འདི་ལྷ་ཁང་འདི། ལྷ་ཁང་ལྷ་ཁང་ཨོ་ལྷ་ཁང་ལ་མཇལ་ཡ་ཡོད་ར་འདི། ལྷ་ཁང་इसके अगाडि हो, छायाकै अगाडि हो। मन्दिर हो त्यो, मन्दिर, मन्दिर। ཀ་ད་འདི་ཁོ་ཚོ་ཡི་ལ་ཡི་དེ། ད་དེ་རི་ཁ་ཆོ། འདི་ཀར་པེ་ཊི་རེད། ཤུ་ཡེ་དང་དུ་ཡི། དེ་ཤེས་ར་དེ་དེ་ཚ་ཆ། དེ་ཁོ་ཚོ་དེ། ཤུ་དེ་མེད། རིག་འཛིན་ང་ཅག་བ་གུ་ནས་པེ་ཤ་བཏོན་ད། ཧོ་ཡ་རེད། གཡས་ཕྱོགས་ནས། ལེ། ཨོ་གནས་འདི་རེད་འདུག་ད། བི་ཀྲ་མ་ཤི་ལ་མ་ཧཱ་བིར། ཆ་ཡ་སེན་ཊར་གྱི་འགྲམ་འགྲམ་རེད་འདུག་ད། ཆ་ཡ་སེན་ཊར་མོལ་ཡོད་དེ་འགྲམ་འགྲམ། མོམ་བཟོ་གི་རེད་པས་མ་ཟེར། དེ། འདི་རེད་འདུག་ད། བི་ཀྲ་མ་ཤི་ལ་མ་ཧཱ་བིར། ནི་ཕ་ག་རེད་འདུག अब यसलाई पहिला यता दर्शन गरे पनि दया आउनु। दया आउँछ। घुम खोल्ने दया आउनु हुन्छ। འདི་ག་རེ་བྱས་ཡིན་ད། དེ་ལ་སྐུ་ཅིག་འདུག་ད་དེ་ཧིན་དི་ཡི་གེ་ཤེས་མཁན་ཅིག་གི་བློ་ད་ག་འདུག་སངས་རྒྱས་སྨན་བླ། སངས་རྒྱས་སྨན་བླ། ད་དུང་བེ་ག་ཛ་བེ་ག་ཛ་མ་བེ་ག་ཛ་ར་ཛ། སངས་རྒྱས་སྨན་བླ་རེད། སངས་རྒྱས་སྨན་བླ་གི་སྐུ་ངོ་མཚར་ཆེན་པོ་ཞིག་འདུག་འོ་ད་འདི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དུས་རབས་11་ནང་ལ་བཞེངས་བཞག་རྒྱུ་གི་བི་ཀྲ་མ་ཤི་ལ་གཙུག་ལག་ཁང་། འོ་ད་འདི་དགོན་པ་དང་ལྷ་ཁང་ནང་ལོགས་ནས་རྙིང་ཤོས་འདི་རེད་ཤག་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བཞེངས་བཞག་རྒྱུ་འདི་ད་ལོ་རྒྱུས་ཀྱི་ཐོག་ལ་སླེབས་བསྡད་ཡ་འདི་འདི་རེད། ཁོང་བལ་ཡུལ་ལ་དེ་ནས་ལོ་གཅིག་བཞུགས་ནས་དགོན་པ་ཅིག་བཞེངས་པ་རེད་ཟེར། ད་འདི་རེད་དོ། ད་འདིའི་ཕྱོགས་ལ་ནི་འབུམ་གྱི་པོད་དེ་མཇལ་འདུག་ འདི་ནང་ལོགས་ལ་རྟེན་གྱི་སྐུ་གཙོ་བོ་དེ་ཇོ་བོ་དི་པཾ་ཀ་ར་སངས་རྒྱས་མར་མེ་མཛད་ཁོང་གི་སྐུ་རེད་ཤག་གཙོ་བོ། དེ་ཁ་ཤས་ཀྱིས་ཡང་ཚོང་དཔོན་ནོར་བུ་བཟང་པོ་ཡང་ལབ་ཀྱི་འདུག་ར། ངོ་མ་ད་དེ་ཇོ་བོ་དི་པཾ་ཀ་ར་རེད་ཤག་ད་ལྟ་ཉམས་གསོ་གནང་བཞིན་པ་རེད་འདུག་དེ། ཨོ་ནང་ལོགས་ལ་དེ་འདྲ་རེད་འདུག་ད་ཡ་གི་ལ་འགྲེལ་བཤད་གནང་ཡ་རེད་འདུག་ཡ་ལ། ཨོ་ད་ཁྱོན་བསྡོམས་པོད་བཞི་ཡོད་རེད། ད་པོད་གཉིས་སླེབས་སོང་། 马上那个就不一样了吧？ हुँदैन। ठिक छ, मिलाएर गरिदिनु। भन्नु त। ཁྱོད་དེ་འདྲ་བྱས་ན་ད་རྒྱབ་ལོགས་དེ་གའི་འདི་ཚོ་ལ་སྤྲད་ས་མ་རེད། अनि त्यहाँबाट होटल एकजनालाई छोडेर अनि स्वयम्भू एकजनालाई लानु। अनि स्वयम्भूबाट बेलुका नेपाल फर्कनु। ཉི་མ་ད་བྱ་གི་ཡོད། ཉི་མ་ད་ཡོད། Prajnaparamita with 100,000 verses. 100,000 verses. Poloparami. Poloparami. Polomi. Poloparami. In Chinese language. Yeah. ཨ་ལས་སྒོར་མོ་བསླུ་བྲིད་བྱས་དེ་ནས། ཡ་ལྟ་གོ། Group photo? No, I don't want to be famous. I'm not gonna post it. I'll give you. I know you're famous already in. ཨོ་ད་དེ་ནི་ཡང་ནི་ཡང་སྐུ་ཅིག་མཇལ་ཡོད་རེད་ཟེར། ད་དེ་དེའི་ཕྱོགས་ལ། དེ་རང་ཡིན་ན། ཡིན་ན། མཆོད་རྟེན་ག་མཆོད་རྟེན་འདི། མགོན་པོ་ཀླུ་སྒྲུབ་འདི་ཡིན་ས་རེད། ཨོ་ད་དེ་ལ་མཆོད་རྟེན་གྱི་འདུག་ཛམ་བྷ་ལ། རེད་ཟེར། 300་ཨེ། ཡ། ད་ང་ཚོ་འཕགས་པ་ཤིང་ཀུན་ལ་འགྲོ་ཡ་ཡིན། སོ་ཡིན་པོ་ལ། किनभने नि यो लम्बु हुन्छ नि, अलिक गाह्रो हुन्छ।